ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་དགོང་ཚོགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་འབྲུག་ལོའི་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་10་དང་། ཕྱི་ལོ་2026་ལོའི་ཟླ་བ་དང་པོའི་ཚེས་28་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དབུས་འོས་བསྡུ་ལས་ཁང་ནས་སྲིད་སྤྱི་གཉིས་ཀྱི་འོས་བསྡུའི་ལས་རིམ་དང་འབྲེལ་བའི་གསར་འགོད་གསལ་བསྒྲགས་ཤིག་སྤེལ་བའི་སྐོར་དང་། ཧྥ་རན་སིའི་རྒྱལ་ས་པེ་རི་སིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་འབྲེལ་བའི་དངོས་བྱུང་གློག་བརྙན་བདེ་སྐྱིད་ཀྱི་ཤེས་རབ་ཅེས་པ་གཟིགས་འབུལ་ལམ་ནས་བྱམས་བརྩེའི་ལོ་སྲུང་བརྩི་ཞུས་པའི་སྐོར། ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་གོ་ཝར་གཞུང་འབྲེལ་ཕྱོགས་ཕེབས་ཀྱིས་ས་གནས་བོད་མིའི་ཁྲོམ་རའི་ས་ཆའི་གནད་དོན་ཐོག་ལ་གསལ་བཀྲོལ་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ད་རིང་ཕྱི་ཚེས་28་རེས་གཟའ་ལྷག་པ་སྟེ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྐབས་18་པའི་བོད་མི་མང་སྤྱི་འཐུས་གཉིས་ཀྱི་སྔོན་འགྲོའི་འོས་བསྡུ་ཆེན་མོ་སླེབས་ལ་ཉེ་བའི་ཉིན་གསུམ་གྱི་སྔ་རོལ་དུ། དབུས་འོས་བསྡུ་ལས་ཁང་ནས་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་དུ་སྲིད་སྤྱི་གཉིས་ཀྱི་འོས་བསྡུའི་ལས་རིམ་དང་འབྲེལ་བའི་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད་པ་རེད། དེ་ཡང་དབུས་འོས་བསྡུ་ལས་ཁང་གི་འོས་བསྡུ་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་མཆོག་གིས་གཙོས་པའི་འོས་བསྡུ་འགན་འཛིན་ལས་འཕར་ཚེ་རིང་གཡུ་སྒྲོན་ལགས་དང་། འོས་བསྡུ་འགན་འཛིན་ལས་འཕར་སྣང་ས་ཆོས་སྒྲོན་ལགས་བཅས་གཙོ་བཞུགས་ཐོག་ནས། ད་བར་སྔོན་འགྲོའི་འོས་བསྡུའི་གྲ་སྒྲིག་གནང་ཕྱོགས་སྐོར་དང་། ས་གནས་འོས་བསྡུ་ལས་ཁང་དང་སྲི་ཞུའི་ལས་བྱེད་རྣམ་པ། འོས་མིར་བཞེངས་མཁན་རྣམ་པ། གསར་འགྱུར་བརྒྱུད་ལམ་ཁག་དང་ནང་བཞིན་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་མང་ཚོགས་བཅས་ལ་འོས་བསྡུའི་ལས་རིམ་སྐབས་བྱེད་སྒོའི་ལམ་སྟོན་ཁག་ཅིག་བསྐྱར་ནན་གནང་སོང་ལ། དབུས་འོས་བསྡུ་ལས་ཁང་ནས་རང་དབང་ལྡན་པའི་ཐོག་ནས་ལས་དོན་སྒྲུབ་ཀྱི་ཡོད་པ་མང་ཚོགས་ཀྱི་མཁྱེན་རྟོགས་སླད་གསལ་བཤད་ཁག་ཅིག་གནང་ཡོད་པ་རེད། དེ་ཡང་གསར་འགོད་གསལ་བསྒྲགས་སྐབས་སུ་སྲིད་སྤྱི་གཉིས་ཀྱི་འོས་བསྡུའི་ལས་རིམ་འཐུས་ཚང་ཡོང་བར་ས་གནས་འོས་བསྡུ་འགན་འཛིན་དང་ཚོགས་མི་རྣམ་པས་རང་འཁྲི་ཡི་འགན་འཁུར་ཁག་རང་དབང་དང་དྲང་བདེན་གྱི་ཐོག་ནས་གནང་དགོས་པ་དང་། འོས་བསྡུའི་ཉིན་ས་གནས་གཞན་ནས་ཕེབས་མཁན་འོས་འཕེན་པ་ཆ་རྐྱེན་ཚང་རིགས་རྣམས་ལ་འོས་འཕེན་རྒྱུའི་ཐོབ་ཐང་སྤྲོད་དགོས་པའི་ལམ་སྟོན་གནང་སོང་ལ། བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་རྣམ་པའི་ངོས་ནས་འོས་མིར་བཞེངས་མཁན་རྣམས་ལ་དངོས་ཤུགས་བརྒྱུད་གསུམ་ནས་རྒྱབ་སྐྱོར་རིགས་གཏན་ནས་མི་ཆོག་པའི་ནན་བརྗོད་དང་། འོས་མིར་བཞེངས་མཁན་རྣམ་པ་དང་རྒྱབ་སྐྱོར་བ་རྣམས་ནས་འོས་བསྡུའི་ཉིན་གཉིས་གོང་འོས་བསྡུའི་དྲིལ་བསྒྲགས་བྱེད་མཚམས་འཇོག་དགོས་པ་གསུངས་ཡོད་པ་རེད། ཡང་འོས་བསྡུ་ཆེན་མོའི་ལས་རིམ་འགྲོ་བཞིན་པའི་སྐབས་མཚམས་སུ་ཚོགས་སྡེ་ཁག་ཅིག་ནས་ཚོགས་མི་རྣམ་པ་འོས་མིར་བཞེངས་ཕྱོགས་ཐད་ལ་དྲང་བདེན་དང་འདྲ་མཉམ་མིན་པའི་སྒྲིག་གཞི་བསྐྱར་བཅོས་དང་གྲོས་ཆོད་སོགས་ཀྱི་ལམ་ནས་འགོག་རྐྱེན་བྱུང་ཡོད་པ་ནི་མང་གཙོའི་ལྟ་གྲུབ་དང་ཡོངས་སུ་འགལ་བ་མ་ཟད། བཙན་བྱོལ་བོད་མིའི་དམངས་གཙོའི་མཚན་སྙན་ལ་ཡང་གནོད་འཚེ་འགྱུར་ཉེན་ཡོད་པར་བློ་ཕམ་ཡང་བསྟན་ཡོད་པ་རེད། དེ་བཞིན་སྤྱི་ཚོགས་དྲ་ལམ་སོགས་བེད་སྤྱོད་ལོག་པ་བཏང་བའི་ཐོག་ནས་བདེན་པ་མིན་པའི་གནས་ཚུལ་ཁྱབ་སྤེལ་རིགས་ལ་རྒྱ་ཆེའི་མང་ཚོགས་ནས་དབུ་མ་འཁོར་བར་དོགས་ཟོན་དགོས་གལ་དང་། གསར་འགྱུར་བརྒྱུད་ལམ་ཁག་ནས་ཀྱང་བློ་གཟུ་བོར་གནས་པའི་ཐོག་ནས་གནས་ཚུལ་ཁྱབ་སྤེལ་གནང་ཕྱོགས་ལ་ཡིད་གཟབ་དགོས་པའི་འབོད་སྐུལ་གནང་ཡོད་པ་རེད། དེང་གི་ཆར་སྤྱི་ཚོགས་ཀྱི་དཀའ་ངལ་ཆེ་གྲས་ཤིག་ནི་འགན་འཁུར་གང་ཡང་མེད་པའི་ཁ་པར་དང་སྤྱི་ཚོགས་དྲ་ལམ་སོགས་བེད་ལོག་གིས་བདེན་པ་མིན་པའི་གནས་ཚུལ་ཁྱབ་སྤེལ་གྱིས་སྤྱི་ཚོགས་འཁྲུག་གཞི་དང་། བོད་མིའི་གཅིག་སྒྲིལ་ལ་གནོད་ཚབས་འགྲོ་ཉེན་ལ་སོང་། རྒྱ་ཆེ་མང་ཚོགས་ནས་དགོས་མེད་དཀྲོག་རྐྱེན་རིགས་ལ་དབུ་མ་འཁོར་བར་དོགས་ཟོན་དང་། འོས་སང་འདོད་འབོད་བྱ་ར་དམ་འཛིན་ངེས་པར་གནང་དགོས་རྒྱུ་ནན་སྐུལ་ཞུ་རྒྱུ་དང་། བོད་བསྟན་སྲིད་མི་རིགས་དང་རྩ་དོན་ཁོ་ནར་དམིགས་པའི་ཕྱོགས་ལྷུང་དོར་བའི་ཐོག་ནས་སྲིད་སྤྱི་གཉིས་ཀྱི་འོས་བསྡུའི་ནང་ཆ་ཤས་ངེས་པར་ལེན་ཐབས་ཡོང་བའི་འབོད་སྐུལ་ཤུགས་དྲག་ཞུ་རྒྱུ་ཡིན། གཞན་ཡང་གསར་འགོད་གསལ་བསྒྲགས་ཐོག་ལ་དབུས་འོས་བསྡུ་ལས་ཁང་གིས་རང་དབང་ལྡན་པའི་ཐོག་ནས་ལས་དོན་སྒྲུབ་ཀྱི་ཡོད་པ་གསལ་བཤད་གནང་བའི་ནང་། སྲིད་སྤྱི་གཉིས་ཀྱི་འོས་མི་དང་མང་ཚོགས་ཁྲོད་གང་ཟག་སྒེར་ཁག་ཅིག་བཅས་ལ་སྐབས་མཚམས་ལམ་སྟོན་དང་། བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་དང་འགལ་འཛོལ་འགྱུར་ཉེན་དང་འགལ་འཛོལ་བྱུང་བར་ཉེན་བརྡ་དང་བཅད་ཁྲ་བཏང་ཡོད་སྐོར་གསལ་བཤད་གནང་སོང་། དབུས་འོས་བསྡུ་སྤྱི་ཁྱབ་འགན་འཛིན་ནས་འདི་ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོའི་ལས་རིམ་འགོ་འཛུགས་ཀྱི་དུས་ཚེས། སྤྱི་ལོ་2025་ཟླ་བ་10་པའི་ཚེས་1་ནས་གནང་རྒྱུ་གཏན་འཁེལ་གཏན་འབེབས་ཞུས་ཏེ་འགྲིག་མཐུན་སྙན་སེང་ཞུས་ཡོད་ན་ཡང་། སྤྱི་ལོ་2025་ཟླ་བ་6་པའི་ཚེས་12་ཉིན་དཔལ་ལྡན་སྲིད་སྐྱོང་མཆོག་ནས་གཏན་འབེབས་ཟིན་པའི་འོས་བསྡུའི་ལས་རིམ་དེ་བཞིན་སྤྱི་ཟླ་9་པའི་ཚེས་1་ལ་སྔ་སྣུར་ཡོང་བའི་དགོངས་འཆར་གནང་ཡོད་ཀྱང་། དེ་སླད་ནས་དང་ལེན་ཞུས་མེད། ག་པ། གཞི་རིམ་དང་བླངས་མི་མང་ལས་འགུལ་ཚོགས་པ་ཞེས་པ་ནས་སྤྱི་ལོ་2025་ཟླ་བ་10་པའི་ཚེས་14་ཉིན་དམིགས་བསལ་ཚོགས་ཆེན་གྱི་ལས་འགུལ་ཞིག་བཞུགས་སྒར་རྡ་རམ་ས་ལར་གོ་སྒྲིག་ཞུ་འཆར་གསལ་བསྒྲགས་ཞུས་པའི་གནད་དོན་དེ་ནས་ཤེས་རྟོགས་བྱུང་མ་ཐག་འབྲེལ་ཡོད་ལ་ཞལ་པར་བརྒྱུད་ལས་འགུལ་དེ་དེ་བཞིན་འོས་བསྡུའི་ལས་རིམ་སྐབས་གནང་ཐལ་མེད་པའི་ཕྱིར་འཐེན་དགོས་སྐོར་དགག་བྱ་ཞུས་དོན་ལྟར་འབྲེལ་ཡོད་ནས་དང་ལེན་གྱིས་ཕྱིར་འཐེན་ཞུས་ཡོད། ལྔ་པ། ཨ་རིའི་སྐུ་ཚབ་དོན་ཟུར་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ནས་སྤྱི་ལོ་2025་ཟླ་བ་11་པའི་ཚེས་21་ཉིན་རྡ་ས་ལྷ་རྒྱལ་རིར་སྤྱི་ལོ་2026་ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འོས་མིར་བཞེངས་རྒྱུའི་གསར་འགོད་གསལ་བསྒྲགས་ཤིག་སྤེལ་སྐབས། རྒྱལ་བ་རིན་པོ་ཆེ་ནང་བཞིན་སུ་གང་གིས་གནང་ཐུབ་ཀྱི་མ་རེད། ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གཙོས་པའི་ང་ཚོ་ཚང་མ། ད་ང་ཚོ་མི་ཚང་མ་ལ་ཡང་སྐྱོན་མེད་སྐྱོ་དང་། ག་རེ་ཡིན་ན་ཡང་མི་གཅིག་གིས་ད་ ག་ཚོད་འཇོན་ཐང་ཤེས་འཇོན་རྒྱབ་ལྗོངས་ཡོད་པ་ཡིན་ན་ཡང་མི་གཅིག་གི་ནུས་པ་དེ་མི་མང་པོ་དང་བསྡུར་ཡག་ཡོད་མ་རེད། ཞེས་གསུངས་པར་མང་ཚོགས་ནང་བསམ་ཚུལ་དང་སྐྱོན་བརྗོད་རིགས་བྱུང་བར་སོང་། དེ་ལས་ནས་སྤྱི་ལོ་2025ཟླ་བ་12པའི་ཚེས་16ཉིན་སྲིད་སྐྱོང་འོས་མི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ནས་བཅའ་ཁྲིམས་དགོངས་དོན་དང་འགལ་འཛོལ་འགྱུར་ཉེན་ཡོད་པར་སླད་ཕྱིན་དེ་རིགས་མི་ཡོང་བའི་ཐུགས་གཟབ་དགོས་པའི་ཉེན་བརྡ་ཡང་བཏང་བ་བྱུང་ཡོད། བཅུ་པ། བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ཀྱི་གོ་སྒྲིག་འོག་སྤྱི་ལོ་2026ཟླ་བ་2པའི་ཚེས་24ནས་27བར། བོད་རང་དབང་འཐབ་རྩོད་པའི་ལྷན་འཛོམས་ཞེས་པའི་བརྗོད་གཞིའི་ཐོག་ཚོགས་འདུ་རྒྱས་འཛོམས་ཤིག་ཚོགས་གཏན་འཁེལ་བའི་གནད་དོན་དེ་གར་ཤེས་རྟོགས་བྱུང་བར། དེ་ནས་2026ཟླ་བ་དང་པོའི་ཚེས་6འཁོད་གནས་ནང་། ཚོགས་ཆེན་དེ་བཞིན་འོས་བསྡུའི་ལས་རིམ་འགྲོ་བཞིན་པའི་སྐབས་གནང་འོས་མ་མཆིས་པས་དངོས་གཞིའི་འོས་བསྡུ་མ་གྲུབ་བར་ཕར་འགྱངས་དགོས་པའི་བཀོད་ཁྱབ་སོང་བ་ལྟར། བདེ་སྲུང་ལས་ཁུངས་ནས་དང་ལེན་གྱིས་ཚོགས་ཆེན་ཕྱིར་འགྱངས་གནང་བ་བྱུང་ཡོད། ཆ་པ། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་སྤྱི་ལོ་2026ཟླ་བ་3པའི་ཚེས་11ཉིན་བོད་དོན་རྒྱབ་སྐྱོར་ཚོགས་པའི་གོ་སྒྲིག་འོག་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཞིག་བཞུགས་སྒར་རྡ་རམ་ས་ལར་ཚོགས་གཏན་འཁེལ་བའི་ཐོག་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་དང་དཔལ་ལྡན་སྲིད་སྐྱོང་མཆོག་ལ་སྐུ་མགྲོན་གཙོ་བོར་གདན་ཞུ་གནང་འཆར་གྱི་གནས་ཚུལ་ཤེས་རྟོགས་བྱུང་སྐབས། དེ་ནས་འབྲེལ་ཡོད་བརྒྱུད་འོས་བསྡུའི་ལས་རིམ་སྐབས་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་དང་སྲིད་སྐྱོང་འོས་མི་དཔལ་ལྡན་སྲིད་སྐྱོང་མཆོག་རྣམ་གཉིས་ཚོགས་ཆེན་དེར་སྐུ་མགྲོན་གཙོ་བོར་གདན་ཞུ་གནང་མ་དགོས་པར་ལམ་སྟོན་ཞུས་ཡོད། བྱ་བ། སྤྱི་ལོ་2025ཟླ་བ་12པའི་ཚེས་27ཉིན་གདན་ས་ཆེན་པོ་དཔལ་ལྡན་འབྲས་དཀར་སྤུངས་པའི་བླ་སྤྱི་ནས་གཞུང་འབྲེལ་དགྲ་ལྷ་གནས་ཆུང་ཆོས་རྒྱལ་ཆེན་པོས་སྤྱན་འདྲེན་ཞུས་སྐབས་ཀྱི་བཀའ་ལུང་དང་འབྲེལ་བའི་བོད་ཀྱི་རླུང་འཕྲིན་ཁང་ནས་སྐུ་ཞབས་རྡོ་རྗེ་ལགས་ལ། ཟླ་བ་12པའི་ཚེས་30ཉིན་བཅར་འདྲི་ཞུས་པའི་ལན་འདེབས་སུ། གཞུང་བསྟེན་དགྲ་ལྷའི་བཀའ་ལུང་ཇི་བཞིན་འགྲེལ་བརྗོད་གནང་ཡོད་ཀྱང་། སྤྱི་ལོ་2025-26ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྤྱི་གཉིས་ཀྱི་འོས་བསྡུའི་ལས་རིམ་འགྲོ་བཞིན་པའི་སྐབས་དེར། ཁོང་ནས་འཕྲོས་བཤད་ཀྱི་ཆབ་སྲིད་དང་འབྲེལ་བའི་བཀའ་མོལ་མང་དག་གནང་ཐད་ཀྱི་རྐྱེན་པས་སྤྱི་ཚོགས་འཁྲུག་གཞི་དང་འོས་བསྡུའི་ལས་རིམ་ལ་དོ་ཕོག་འགྲོ་ཉེན་ཡོད་པར་སོང་། བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་དང་རྩ་འཛིན་ལམ་སྟོན་བཅས་འགལ་འཛོལ་བྱུང་བའི་ཁོང་ལ་ཉེན་བརྡ་བཏང་ཡོད་པ་བཅས་ཀྱི་གསལ་བཤད། སྦེལ་ཀོབ་ལུགས་བསམ་གཞིས་མི་ངག་དབང་བློ་གྲོས་ཨམ་ཆི་ཏཱ་ར་ནས་སྤྱི་ལོ་2025ཟླ་བ་11པའི་ཚེས་2ཉིན་རང་གི་སྤྱི་ཚོགས་དྲ་རྒྱ་YouTube Doctor Tara Tibet Medicine ཞེས་པའི་ནང་། སྐབས་17པའི་བོད་མི་མང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་སྒྲོ་བཏགས་དང་གཞི་མེད་སྐྱོན་འཛུགས་བྱས་པར། བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་དོན་ཚན་24པའི་ནང་གསེས་གསུམ་པ་དང་11དང་འགལ་འཛོལ་བྱུང་བའི་ར་སྤྲོད་ཀྱི་སྒྲིག་གཞི་དོན་ཚན་25པའི་ནང་གསེས་གསུམ་པ་དང་11དགོངས་དོན་ལྟར། སྤྱི་ལོ་2026ཟླ་བ་དང་པོའི་ཚེས་28ནས་ལོ་བརྒྱད་རིང་གཞུང་འབྲེལ་དམ་བཅའ་འདེམས་བྱེད་ཀྱི་ཐོབ་ཐང་འཕྲོག་རྒྱུའི་ཐག་གཅོད་ཞུས་པའི་བཅད་ཁྲ་སྙན་སྒྲོན་ཞུ་རྒྱུ་ལས། གཞི་རྩའི་དབུས་འོས་བསྡུ་ལས་ཁང་ནས་གསལ་བསྒྲགས་སྔོན་སོང་ལྟར། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྐབས་18པའི་བོད་མི་མང་སྤྱི་འཐུས་གཉིས་ཀྱི་སྔོན་འགྲོའི་འོས་བསྡུ་ཆེན་མོ་དེ་བཞིན་རིང་མིན་ཕྱི་ལོ་2026ལོའི་ཟླ་བ་2པའི་ཚེས་1རེས་གཟའ་ཉི་མའི་ཉིན་བསྐྱང་རྒྱུ་ཡིན་པ་དང་། སྔོན་འགྲོའི་འོས་བསྡུའི་གྲངས་བཤེར་གྱི་གྲུབ་འབྲས་གསལ་བསྒྲགས་དེ་བཞིན་ཕྱི་ལོ་2026ལོའི་ཟླ་བ་2པའི་ཚེས་25ཉིན་སྤེལ་རྒྱུ་ཡིན་པ་རེད། ད་ལན་དབུས་འོས་བསྡུ་ལས་ཁང་ནས་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་དེ་བཞིན་རྒྱལ་ཁབ་27ནང་ས་གནས་འོས་བསྡུ་ལས་ཁང་ཁག་87གྱི་འོག་འོས་བསྡུ་བྱ་ཡུལ་གྱི་སྡེ་ཚན་གྲངས་309དང་སུད་ཚོང་གི་ས་ཁག་31བཅས་གཏན་འབེབས་གནང་འདུག། ཐེངས་འདིར་དབུས་འོས་བསྡུ་ལས་ཁང་ནས་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོའི་ལས་རིམ་དེ་བཞིན་ཞི་འཇམ་དང་ཚགས་ཚུད་ངང་སྒྲུབ་པའི་ཆེད་དུ་མང་ཚོགས་ནས་ཕྱར་གྲུ་མཉམ་འདེགས་ཡོང་བ་དང་། བསྟན་བདག་བླ་ཆེན་རྣམ་པས་གཙོས་པའི་འབྲེལ་ཡོད་ཆབ་སྲིད་ཀྱི་དབུ་ཁྲིད་རྣམས་ནས་ཀྱང་མང་ཚོགས་ལ་གོ་སྐོན་སློབ་གསོ་སྐྱོན་གནང་ཡོང་བའི་རེ་སྐུལ་གནང་ཡོད་པ་རེད། ཁ་ཉིན་ཕྱི་ཚེས་24རེས་གཟའ་སྤེན་པའི་ཉིན་པེ་རིས་འབྲེལ་མཐུད་ལས་ཁང་དང་པེ་རིས་ས་གནས་གོ་སྟོན་གོ་སྒྲིག་ཚོགས་ཆུང་གི་གོ་སྒྲིག་འོག་རྒྱལ་ས་པེ་རི་སིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་འབྲེལ་བའི་དངོས་བྱུང་གློག་བརྙན་Wisdom of Happiness བདེ་སྐྱིད་ཀྱི་ཤེས་རབ་ཅེས་པ་གཟིགས་འབུལ་ལམ་ནས་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུས་གནང་འདུག། གློག་བརྙན་གཟིགས་འབུལ་གྱི་ལས་རིམ་འདིའི་ཐོག་ལ་རིག་གཞུང་དང་ཤེས་ཡོན་སོགས་ཆེད་ལས་འདྲ་མིན་གྱི་མི་སྣ་ཁྱོན་300ལྷག་ནས་མཉམ་ཞུགས་གནང་འདུག་པ་དང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་སྦྲ་སེལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུ་བའི་ལས་རིམ་གྱི་ཆ་ཤས་སུ། གློག་བརྙན་གཟིགས་འབུལ་གྱི་ལས་རིམ་འདི་བཞིན་དམིགས་བསལ་ཞིག་ཡིན་སྐོར་འགྲེལ་བརྗོད་དང་འབྲེལ། གོ་སྟོན་སྲུང་བརྩི་འདི་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་ཧྲིལ་པོར་འཛམ་གླིང་ཞི་བདེ་དང་འཚེ་བ་མེད་པ། བྱམས་བརྩེ་གོང་འཕེལ་གྱི་མཛད་འཕྲིན་མཚོན་གྱི་ཡོད་པ་གསུངས་འདུག། གློག་བརྙན་གཟིགས་འབུལ་སྐབས་སུ་སྦྲ་སེལ་སྐུ་ཚབ་དོན་གཅོད་དང་ལྷན་དུ་པེ་རིས་འབྲེལ་མཐུད་ལས་ཁང་གི་འབྲེལ་མཐུད་པ་ཐུབ་བསྟན་ཚེ་རིང་ལགས་དང་ས་གནས་གོ་སྟོན་གོ་སྒྲིག་ཚོགས་ཆུང་གི་ཚོགས་མི་རྣམ་པ་ཡང་ཕེབས་ཞུགས་གནང་འདུག། ཡང་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་ཉེ་ལམ་ཕྱི་ཚེས་24ཉིན་གོ་ཝ་མངའ་སྡེའི་ནང་དུ་ཡོད་པའི་ཀ་ལང་ཀུར་དང་སྦ་ག་བོད་མིའི་ཁྲོམ་ཚོང་སྐྱིད་སྡུག་ཁྱབ་ཁོངས་བོད་མིའི་ཚོང་པ་རྣམས་དང་ཐུག་འཕྲད་ཀྱིས་སླེབས་ལ་ཉེ་བའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྐབས་18པའི་བོད་མི་མང་སྤྱི་འཐུས་གཉིས་ཀྱི་འོས་བསྡུ་ཆེན་མོའི་གལ་གནད་སྐོར་ལ་འགྲེལ་བརྗོད་གནང་སྟེ། དབུས་འོས་བསྡུ་ལས་ཁང་ནས་གསལ་བསྒྲགས་སྔོན་སོང་ལྟར། སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་འོས་བསྡུ་དེ་བཞིན་རིང་མིན་སྤྱི་ཟླ་2པའི་ཚེས་1ཉིན་བསྐྱང་གཏན་འཁེལ་བར་སོང་། ས་གནས་བོད་མི་ཚོས་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོའི་ལས་རིམ་ནང་ལ་མཉམ་ཞུགས་གནང་དགོས་པའི་ནན་སྐུལ་གནང་འདུག། གཞན་ཡང་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས་ས་གནས་བོད་མིའི་ཁྲོམ་རའི་ས་ཆའི་གནད་དོན་དང་འབྲེལ་ལྷོ་སྤྱིའི་ལས་ཁུངས་ངོས་ནས་ལྡི་ལིར་གཞུང་འབྲེལ་ཕྱོགས་ཕེབས་ཀྱིས་རྒྱ་གར་དབུས་གཞུང་ནང་སྲིད་ལས་ཁུངས་ཀྱི་འབྲེལ་ཡོད་ཁག་ཅིག་དང་མཇལ་འཕྲད་གནང་རྒྱུའི་ལས་རིམ་ཡོད་སྐོར་གསལ་སྟོན་ཀྱང་གནང་འདུག། ཕྱོགས་མཚུངས་འདུ་འཛོམས་འདིའི་ཐོག་ལ་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས་གསར་དུ་བདམས་ཐོན་བྱུང་བའི་ཀ་ལང་ཀུར་དང་སྦ་ག་བོད་མིའི་ཁྲོམ་ཚོང་སྐྱིད་སྡུག་གི་ཚོགས་གཙོ་བསོད་ནམས་ཆོས་སྒྲོན་ལགས་ཀྱིས་གཙོས་པའི་འཐུས་མི་རྣམ་པར་དགའ་བསུའི་འཚམས་འདྲི་ཞུས་འདུག་ལ། ལས་འཁྱུར་ཚོགས་གཙོ་བཀྲ་ཤིས་རབ་བརྟན་ལགས་ཀྱིས་གཙོས་པའི་འཐུས་མི་རྣམ་པར་ལེགས་གསོལ་བསྔགས་བརྗོད་ཀྱང་ཞུས་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་། དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་མཇལ་ཡོང་།